མ་པ་ལས་མི་སྤྲོ་ཟེར་མས། སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས་ད་དེ་ཚུ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཛད་པ་ཨིན་ཟེར། ཨིན་མས། འཕྲིན་ལས་ཨིན་ཟེར། ད་རེས་ནངས་པ་གི་མི་བཟུམ་སྦེ་ཁ་མི་བཏང་གསུངས་མས། ཨ་ནི་འབདཝ་ད་ལུ་དེའི་མཛད་ཚུལ་ཆ་ཤས་ཙམ་ལ་ཡང་འཁྲུལ་བྲལ་ཟེར། འཁྲུལ་པ་དང་བྲལ་བ། སེམས་ཅན་འདུལ་བའི་གི་ཆེད་དུ་ལུ་མཛད་མཛདཔ་ཙང་ཙང་། ཨ་ནི་འབདཝ་ད་ལུ་འཁྲུལ་བྲལ་ཡིད་ཆེས་གསུམ་གྱི་ངང་ལ་འདུད་ཟེར་ཏེ། སྐྱབས་རྗེ་འཇིགས་མེད་ཆོས་གྲགས་ཁོ་ར་གིས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་གསུང་ས་གོ་གོཝ་མས། ཁོང་ར་ཡང་དངོས་སུ་སློབ་མ་ཨིན་མས། ཨིན་མས། ཏེ་ཕར་དང་ཚུར་ལས་ཨ་ནི་སྦེ་བརྒྱུད་དེ་གི་སྦེ་ང་བཅས་བཟུམ་སྦེ་མེན་མས། ཏེ་ཨ་ནི་མས་ལགས། ང་མིན་ང་འདྲ་ཆོས་པའི་ལུང་བསྟན་བཞིན། མཁས་རློམ་གཏེར་བརྫུས་གྲུབ་ཐོབ་མ་མཆིས་ཀྱང་། མགོན་ཁྱོད་རྒྱུ་སྐར་དབུས་ན་ཟླ་བ་བཞིན། རྩོད་བྲལ་ཡེ་ཤེས་གནས་སུ་ལྷམ་མེ་མཛད་ཟེར་མི་དེ་དེ་སྦེ། ད་ང་མིན་ང་འདྲ་ཆོས་པའི་ལུང་བསྟན་ཟེར་མི་དེ་ཨོ་རྒྱན་གུ་རུ་རིན་པོ་ཆེ་ཁོ་ར་གིས་མ་འོངས་པ་ནང་ལུ་ད་ང་མ་ཡིན་པ་ང་ཨིནམ་བཟོ། ང་མ་ཡིན་པ་ང་ལུ་བརྫུ་སྟེ་གི་སྦེ་གཏེར་སྟོན་མ་ཡིན་པའི་གི་གཏེར་སྟོན་བཟོ། ཨིན་མས། གཏེར་ཆོས་མ་ཡིན་པའི་གི་གཏེར་ཆོས་ཨིན་ཟེར་སླབ། ད་གཏེར་སྟོན་ནང་ལུ་ང་བཅས་ར་གཏེར་སྟོན་ཏེ་མཚན་ཉིད་དང་ལྡན་པ་ཡང་ཡོད། གཏེར་རྫུན་ལེ་ཤ་ཡོད། གཏེར་རྫུན་འདི་ཚུ་གིས་གཏེར་ཡང་དག་པ་འདི་ཚུ་མེདཔ་བཏང་སྟེ་གི་སྦེ་ཨ་ནི་སྦེ་ལེ་ཤ་ཅིག་ར་བྱུང་ཡི་ཧེ་མ་ཡང་། ཨ་ནི་སྦེ་འབད་དེ་ད་རེས་ནངས་པ་གི་དུས་ནང་ལུ་ད་ང་བཅས་ར་མིག་གིས་མཐོང་ས་ར་ཨིན་མས་ལགས། ཨ་ཙི་ཙི་འབདཝ་ཅིག་གྲུབ་ཐོབ་ཨིན་ཟེར། ཨ་ཙི་ཙི་འབདཝ་ཅིག་གཏེར་སྟོན་ཨིན་ཟེར་ཐོན་མི་ལེ་ཤ་འདུག་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ང་མིན་ང་འདྲ་ཆོས་པའི་ལུང་བསྟན་བཞིན་ཟེར། ད་ཨོ་རྒྱན་གུ་རུ་རིན་པོ་ཆེ་ཁོ་ར་གིས་ར་དེ་སྦེ་གསུངས་ཏེ་ཡོད་གསུངས་མས། ང་མ་ཡིན་པ་ང་ཨིནམ་བཟོ་སྟེ་གི་སྦེ་ད་ཨ་ནི་བཟུམ་ཐོན་འོང་ཟེར། བདུད་ཀྱིས་བྱིན་གྱིས་བརླབས་པའི་གང་ཟག། མཁས་རློམ་ཟེར། མཁས་པ་མ་ཡིན་པ་མཁས་པ་ཡིན་པར་རློམ། གཏེར་སྟོན་མ་ཡིན་པ་གཏེར་སྟོན་ཨིནམ་བཟོ། གཏེར་རྫུས་ཟེར། གྲུབ་ཐོབ་ཟེར། གྲུབ་པ་མ་ཐོབ་པའི་གྲུབ་ཐོབ། གྲུབ་ཐོབ་ཟེར་མི་འདི་དང་ཕུ་གི་གྲུབ་ཐོབ་འདི་ཚུ་དང་མ་བླ་མ་འདི་ཚུ་གི་ཞབས་ས་ལས་ཆོས་དབང་ལུང་ཁྲིད་མན་ངག་འདི་ཚུ་ཞུ། དེ་ལས་རང་གི་སྒྲུབ་པ་ཉམས་སུ་ལེན་འདི་གི་བྲག་ཕུག་ནང་པ་ཏེ་ལོ་མི་ལོ་ཏེ་ད་མང་རབས་ཅིག་དེ་ནང་ལུ་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་འདི་གི་སྦེ་འཇིག་རྟེན་ཆོས་ཀྱི་རྡོ་རྗེ་བཏང་འདི་གི་སྦེ་ཏེ་འབད་ཡི་གི་མཐའ་མ་ལུ་གྲུབ་པ་ཐོབ་སྟེ་འོངམ་ཨིན་པས། ཨིན་མས། ད་ད་རེས་ནངས་པ་གི་གྲུབ་ཐོབ་འདི་ཚུ་དེ་ལས་ཏི་རུ་སྒོམ་ཉམས་ལེན་འབད་མི་དགོ་པས། མཚམས་བསྙེན་སྒྲུབ་སྦེ་བཏང་མི་དགོ་པས། ག་ནི་འབད་མི་དགོ་པས། ཡང་ཨིན་མ་ཅིག་ནང་ཕྲང་ཕྲང་ར་བླམ་གཅིག་གི་ཞབས་ས་ལས་ར་ཁ་རུ་ཁ་ཅིག་དབང་ཅིག་ཞུ། དེ་ནང་ལས་ཁ་བཏགས་ཅིག་བཀལ་བཙུགས་པའི་ཤུལ་ལས་ད་ང་གྲུབ་ཐོབ་ཨིན་ཟེར། ད་ང་གཏེར་སྟོན་ཨིན་ཟེར། ད་ང་སྤྲུལ་སྐུ་ཨིན་ཟེར་འོང་མི་ལེ་ཤ་འདུག་ལགས། ཨ་ནི་འདི་ཚུ་སླབ་ཨིན་མས། ཨ་ནི་འབདཝ་ད་ལུ་འཁྲུལ་བྲལ་ཡེ་ཤེས། ང་མིན་ང་འདྲ་ཆོས་པའི་ལུང་བསྟན་བཞིན། མཁས་རློམ་གཏེར་རྫུས་གྲུབ་ཐོབ་མ་མཆིས་ཀྱང་ཟེར་ལེ་ཙམ་ལེ་ཤ་འདུག་གསུངས་མས། ཨིན་རུང་མགོན་ཁྱོད་ཟེར་འཇིགས་བྲལ་ཡེ་ཤེས་རྡོ་རྗེ་བཟུམ་ཅིག་འབད་བ་ཅིན་རྒྱུ་སྐར་དབུས་ན་ཟླ་བ་བཞིན་ཟེར་ནམ་མཁའ་ལུ་སྐརམ་ག་དེམ་ཅིག་འདུག། སྐརམ་ལེ་ཤ་ཡོད་པའི་གི་སྦུག་ལུ་ཟླཝ་འདི་ག་དེ་སྦེ་མཐོང་། ཨ་ནི་བཟུམ་སྦེ་རྩོད་བྲལ་ཡེ་ཤེས་གནས་སུ་ལྷམ་མེར་མཛད་ཟེར་ཏེ། རྩོད་པ་དང་བྲལ་བའི་གཏེར་སྟོན་ཨིན་ཟེར་མི་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཨིན་མས། ད་ལ་ལུ་ཅིག་གིས་གཏེར་རྫུན་མ་ཨིན་ལོ། ལ་ལུ་ཅིག་གིས་གཏེར་སྟོན་རྫུན་མ་ཨིན་ལོ་ཟེར་ལེ་ཤ་སླབ་མི་ཐོན་འོང་། དེ་འབདཝ་ད་དེ་མི་བདེན་གསུངས་མས། དེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་བཟུམ་ཅིག་འབད་བ་ཅིན་རྩོད་པ་དང་བྲལ་བ། ཡིད་ཆེས་ཚུགས་པ། ཏེ་ད་ཨ་ནི་བཟུམ་ཅིག་ཨིན། དེ་ལུ་དོགས་པ་ག་ནི་འབད་མི་དགོ། ཐེ་ཚོམ་ག་ནི་འབད་མི་དགོ་ཟེར། ཨིན་རུང་དེ་ལས་ཏེ་བདུད་ཀྱིས་བྱིན་གྱིས་བརླབས་པའི་གི་སྤྲུལ་པ་འདི་ཚུ་རེ་རེ་གིས་ཏེ་རེ་རེ་སླབ་སྟེ་གི་སྦེ་མི་གི་བློ་སེམས་འགྱུར་བ་ཡང་སྲིད་པས། ཏེ་དེ་རང་རང་སོ་སོ་གི་ལས་དང་སྐལ་བ་ངན་པའི་དབང་གིས་འོང་སྟེ་སྨོ་ཤིག་ལགས། བྱང་ཐེམ་ཕུར་པ་ཉིང་ཁུ་འདྲ་ཟེར་སླབ་དོ་བཟུམ་སྦེ། མཁའ་ལ་འོད་གསལ་གཟའ་སྐར་གྲངས་མང་ཡང་། དེ་དཔེ་སྦེ་གསུངས་གསུངསམ་མས། ད་ཏེ་སྙན་ངག་ནང་ལུ་གཟུགས་ཅན་གྱི་རྒྱན། མཁའ་ལ་འོད་གསལ་གཟའ་སྐར་གྲངས་མང་ཡང་། ཉི་མའི་འོད་ལས་ལྷག་པ་མ་མཆིས་བཞིན་ཟེར། ནམ་མཁའ་ལུ་ཏེ་ད་སྐརམ་ལེ་ཤ་ཡོད། སྐརམ་ཁྲི་འབུམ་སྟོང་ད་གྱངས་ཁ་མི་ཆོད་སྨོ། ནམ་མཁའི་སྐརམ་གྱངས་ཁ་ཆོད་མི་ག་ཡོད། ཡོད་དེ་འབད་ས་ཅིག་རུང་ཉི་མའི་གི་འོད་ལས་ལྷག་པ་ནམ་མཁའ་ལུ་མེད་ཟེར། དེ་བཟུམ་སྦེ་ང་བཅས་ར་ས་སྟེང་འདི་ནང་ལུ་ཏེ་ང་གྲུབ་ཐོབ་ཨིན་ལོ། ང་གཏེར་སྟོན་ཨིན་ལོ་ཟེར་ལེ་ཤ་འདུག། ཨིན་རུང་དེ་ལས་གཙུག་ཏུ་བཀུར་ཡང་མཁྱེན། ག་ཅི་ལོ། མགོན་ཁྱོད། མགོན་པོ་ཁྱོད་འདྲ་དོན་དེ་སྲིད་མཐའ་བསམ་ཟེར། དེང་རབས་ཀྱི་དུས་འདི་ནང་ལུ་དུས་རབས་20པའི་ད་21ནང་ལུ་འབད་ལོ། ཏེ་ད་ཁྱོད་བཟུམ་ག་ཡང་མེད་གསུངསམ་མས། ཨིན་མས། ད་ཨ་ནི་སྦེ་མས། སྲིད་ན་མངོན་པར་མཐོ་བ་ཇི་སྙེད་ཀྱི། གཙུག་ཏུ་བཀུར་ཡང་ཁེངས་དྲེགས་མི་མངའ་ཞིང་ཟེར་མས། ཕྱོགས་ལྷུང་རེ་དོགས་འཛིན་པ་བྲལ་བའི་ཐུགས། ཀློང་ཡངས་ནམ་མཁའི་རྣལ་འབྱོར་ཉིད་དུ་ངེས་ཟེར། ཨ་ནི་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་བཟུམ་ཅིག་འབད་བ་ཅིན་དངོས་གནས་དྲང་གནས་ཀྱི་བླ་མ་མཚན་ཉིད་པ། དེ་ག་དེ་སྦེ་སྨོ། སྲིད་ན་མངོན་པར་མཐོ་བ་ཟེར་འཇིག་རྟེན་ནང་གི་མངོན་པར་མཐོ་བ་དཔོན་རྒྱལ་དེ་ཚུ་ཕྱུགཔོ་དབང་ཚད་ཡོད་མི་ག་གིས་ར་ཏེ་ད་གཙུག་ཏུ་བཀུར་ཏེ་གི་སྦེ་ཏེ་ད་ཞབས་ས་ལུ་བཅར་ཏེ་འབད་ས་ཅིག་རུང་ཝའི་མི་ཨ་ནི་ཨ་ནི་གིས་ང་ལུ་སྐྱབས་སུ་འགྲོ་མས། ཨ་ནི་གིས་ང་འབད་སར་འོང་མས་ཟེར་གྱི་ཐུགས་ཀྱི་ཁེངས་པ་ང་རྒྱལ་ཟེར་མི་འདི་ཆུང་ཀུ་ཅིག་ར་མེད་གསུངསམ་མས། ད་རེས་ནངས་པ་འབད་བ་ཅིན་ང་བཅས་ར་བླམ་འདི་ཚུ་གིས་མི་སྦོམ་ཅིག་དང་གཅིག་ཁར་འབདཝ་ཅིག་ཕྲང་ཕྲང་པར་བཏབ། ཨ་ནི་ངེའི་སྦྱིན་བདག་ཨིན་ཟེར་ཨིན་མས། མི་སྦོམ་ཨ་ཙི་ཙི་རྒྱུ་ཡོད་མི་དབང་ཚད་ཡོད་མི་ཡང་ན་སྐད་གྲགས་ཡོད་མི་ཅིག་ཏེ་རང་གི་གདོང་ཁ་ལུ་ཕར་མཐོང་བ་ཅིན་ཕྲང་ཕྲང་པར་བཏབ། དེ་ལས་ཏེ་ཡོངས་འབྲེལ་ནང་ཕར་བཙུགས། ཨ་ནི་ངེའི་གི་སློབ་མ་ཨིན། ཨ་ནི་ངེའི་སྦྱིན་བདག་ཨིན་ཟེར་ལེ་ཤ་འབད་ནི་འདུག་པ་སྨོ། དེ་བཟུམ་མེད་པ་ལས་མེད་གསུངསམ་མས། ང་བཅས་ར་འཁོར་ལོས་སྒྱུར་བའི་རྒྱལཔོ་བཟུམ་ཅིག་གིས་ཁོང་གི་ཞབས་སར་བཅར་ཏེ་གི་འབད་དེ་འབད་ས་ཅིག་རུང་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ལུ་དེ་ལས་ཁེངས་དྲེགས་ཟེར་མི་འདི་རྩ་ལས་མི་མངའ་ཟེར། ཕྱོགས་ལྷུང་རེ་དོགས་འཛིན་པ་བྲལ་བའི་ཐུགས་ཟེར། ཕྱོགས་ལྷུང་ཟེར་མི་འདི་མ་པ་ལས་མེད་གསུངསམ་མས། ཨ་ནི་རང་ཕྱོགས་ཨིན། ཨ་ནི་གཞན་ཕྱོགས་ཨིན་ཟེར། ཆོས་ལུགས་འབད་ས་ཅིག་རུང་ཨ་ནི་ང་བཅས་རྙིང་མ་